བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་འབའ་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་ལ་ཡང་རྒྱ་ནག་གཞུང་གིས་བོད་ཀྱི་རྒྱུག་ཆུ་ཁག་དང་ཆུའི་ཐོན་སྐྱེད་ཁག་གི་ཐོག་ལ་ཡང་འཛིན་བཞིན་པའི་སྲིད་བྱུས་ཐད་ལ་ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་ལ་ཡང་རྒྱ་ནག་གི་གནད་དོན་ཐད་ལ་ཡང་ཞིབ་འཇུག་དང་བོད་དོན་ལྟ་ཞིབ་ཞེས་པའི་རྒྱ་ཡིག་ཐོག་ལ་ཡང་ལོ་དེབ་རྩོམ་སྒྲིག་གནང་མཁན་རིན་ཆེན་བཀྲ་ཤིས་ལགས་དང་ལྷན་དུ་ཕྲན་གྱིས་དེ་རིང་དཔྱད་གླེང་ཞུ་གི་ཡིན། རིན་ཆེན་ལགས་དེའི་ནང་ལ་ཡང་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཞིག་དང་། ངས་ཨ་ནི། ཐུགས་རྗེ་ལགས། ཐུགས་རྗེ་ཆེ་ཞུ་གོ་སྐབས་གནང་། རིན་ཆེན་ལགས་ཀྱིས་ད་རྒྱུན་དུ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཕྱག་ལས་ཀྱི་ད་ཅིག་གི་ཞིབ་འཇུག་གི་གནང་ཡ་དེ་བོད་དང་རྒྱ་ནག་གི་གནད་དོན་ད་སྤྱིར་བཏང་གི་ཐོག་ལ་ཡིན་པ་སོང་ཙང་། ཡིན་ནའི་དེའི་ནང་ནས་ད་ཡང་ཅིག་སོ་སོའི་གཅེས་པོ་ཅིག་རེད་བ། ད་དམིགས་བསལ་དེར་ཟེར་ཅིག་ད་ག་རེ་ཡིན་ན་ཟེར་བྱས་དེ་ངོ་སྤྲོད་ཐུང་ཐུང་ཞིག་གནང་དང་ཞུ་ཡིན། ལགས་སོ། སྤྱིར་བཏང་ད་ང་ཚོ་ལས་ཀ་ལས་ས་ནས་ང་རང་གི་ལས་ཀ་ཡིན་ན་ཅིག་བོད་དང་འབྲེལ་བ་ཡོད་པའི་རྒྱ་ནག་གི་སྲིད་བྱུས་པ་དང་ག་བ་ག་བ་ལ་ཏོག་ཙམ་ཏོག་ཙམ་ཅིག་ག་རེ་ཟེར་དགོས་ལྟ་དགོས་ཡ་ཡིན། ད་ཞིབ་འཇུག་བྱེད་དགོས་ཡ་ཟེར་དགོས་རེད་སྙམ། ཆགས་འདུག་དེ་ནི་ལྷག་པར་དུ་ང་རང་སྒེར་གྱི་ངོས་ནས་ཡིན་ན་ད་ཁོར་ཡུག་སྲུང་སྐྱོབ་བྱེད་དེ་དཔེ་གལ་ཆེ་ཤོས་རེད་འདུག་བསམ་འདུག་ད་ང་ཚོ་བོད་ཀྱི་མ་འོངས་རང་བཙན་ཡིན་ན་འདྲ་རང་སྐྱོང་ཡིན་ག་རེ་ཡིན་ན་བརྟེན་ས་གཙོ་བོ་དེ་ཁོར་ཡུག་རེད་འདུག་དུས་ཁོར་ཡུག་ནང་ནས་ད་རྒྱུག་ཆུ་ཡིན་ན་འདྲ་ད་རི་དང་སོགས་སེམས་ཅན་ཚོ་དེ་ཚོ་ཐམས་ཅད་གཙོ་བོ་རེད་འདུག་བསམ་འདུག་ལགས་ལགས་སོ། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ཁྱེད་རང་གིས་ཞིབ་འཇུག་གནང་ཡ་ཁོངས་ལ་ཡ་ད་ཅིག་གི་ཁོར་ཡུག་གི་ནང་ལ་ཡ་ད་ཡང་ཅིག་གི་ནི་ནང་གསེས་ཀྱི་ཡང་ཅིག་གི་ད་ཆུ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་ང་ཚོས་ད་དེ་རིང་ངའི་གླེང་གཞི་དེ་ད་ག་རང་ཡིན། དེ་ད་རྒྱ་ནག་གཞུང་གིས་ད་ཅིག་གི་བོད་དབང་དུ་བྱས་པའི་རྗེས་ལ་ཡ་ད་ད་ཆ་ད་ཅིག་གི་བོད་ཀྱི་ས་ཆ་ཡོངས་རྫོགས་པའི་བཙན་བཟུང་བྱས་པ་ཙམ་མ་ཟད། ད་བོད་ཀྱི་ད་རང་བཞིན་ཐོན་སྐྱེད་ཀྱི་ད་གལ་ཆེ་ཤོས་སུ་ཐོན་ཁུངས་སུ་ད་ཅིག་གི་ད་མང་པོ་ཅིག་ཡོད་རེད། དཔེར་ན་གཏེར་ཁ་མང་པོ་ཅིག་སྔོག་གི་ཡོད་རེད། ད་བར་བ་དེ་འདྲས་ཀྱི་ད་ལས་དོན་མང་པོ་ཅིག་སྤེལ་གྱི་ཡོད་རེད། དཔེར་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ད་འབྲོག་པ་དེ་གས་ཡང་ཅིག་གི་ད་སྲོལ་རྒྱུན་གྱི་ད་ཅིག་གི་ལམ་སྲོལ་ནས་ད་དོར་ནས་མར་ཞིང་པ་ད་གྲོང་གསེབ་ཁག་རེད། གྲོང་སྡེ་ཁག་ལ་མར་སྤོས་བཅུག་གི་ཡོད་རེད། ད་དེ་ཡི་གི་རྒྱ་ནག་གཞུང་གིས་ད་རྒྱུ་མཚན་མང་པོ་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་དེ་ཡི་གི་དངོས་ཡོད་ད་ཅིག་གྲུབ་འབྲས་དང་དེ་ཡི་གི་ཤུགས་རྐྱེན་དེ་ག་ཚོད་ཡོང་གི་ཡོད་པ་ཅིག་ཡང་དུ་གནས་ཚུལ་ད་ཡང་གཞན་དག་ཅིག་ཐོག་ལ་འགྲོ་དགོས་ཡ་ཅིག་རེད། དེ་རིང་སྐབས་སུ་བབ་ལ་ཡ་ད་ཅིག་གི་ད་བོད་དེ་ད་འཛམ་བུ་གླིང་གི་མཐོ་སྒང་ད་གསུམ་པ་ཅིག་རེད་ཟེར་བྱས་ད་འཛམ་བུ་གླིང་ནང་རེད། ལྷག་པར་དུ་ཨེ་ཤེ་ཡ་ཁུལ་ལ་ད་ཆུའི་ཐོན་སྐྱེད་ད་ཅིག་གི་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད། བྱས་ཙང་རྒྱ་ནག་གིས་ད་ཅིག་གི་བོད་ཀྱི་ཆུ་དེ་གི་ད་ཅིག་གི་ས་ཆ་དབང་བ་ཙམ་གྱིས་མ་ཟད་ཆུ་དེ་ཡང་བེད་སྤྱོད་བྱེད་ཡ་གི་ཐོག་ལ་ཡ་ད་སྲིད་ཇུས་ད་འདྲ་མ་འདྲ་ཅིག་ཟིན་གྱི་ཡོད་རེད། གཙོ་བོ་གཅིག་ག་རེ་ཟེར་ན་ད་བོད་ཀྱི་ད་དཔེར་ན་ཅིག་རྨ་ཆུ་དང་རྫ་ཆུ་དང་རེད་བ། ད་ལྷག་པར་དུ་དཔེར་ན་ད་ཐག་ཉེ་བ་ཞིག་བྱས་པ་ཡིན་ན་བོད་རང་སྐྱོང་ལྗོངས་ལ་བཤད་པ་ཡིན་ན་ད་ཅིག་གི་གཙང་པོའི་ཁོངས་ལ་ཡ་ད་ཅིག་གི་ད་ལས་འགུལ་སྣ་ཚོགས་ཤིག་སྤེལ་གྱི་ཡོད་རེད། དཔེར་ན་ད་དཔེ་མཚོན་ཞུས་པ་ཡིན་ན་ད་ཆུ་རགས་འདྲ་མ་འདྲ་རྒྱག་ཡ་ཅིག་ཡོད་རེད་བ། མ་རེད་པས། རེད། ད་འདི་ལས་གཞི་འདི་ག་ཚོད་རེ་རྒྱ་ཆེན་པོ་འགྲོ་གི་ཡིན་ན། ད་དེ་རེད། སྤྱིར་བཏང་ད་ལྟ་འཛམ་བུ་གླིང་ཡིན་ན་ཆུ་དེ་བེད་སྤྱོད་བཏང་ནས་གློག་རེད། གཞན་པ་གི་ནུས་པ་ནུས་ཤུགས་ག་རེ་ཡིན་ན་ཆུ་ལ་བརྟེན་བསྡད་ཡོད་རེད། བརྟེན་བསྡད་ཡོད་དེ་ན་ཆུ་དེ་བེད་སྤྱོད་བྱེད་སྟངས་གང་འདྲ་ཟེར་དེ་གཙོ་བོ་ཐོག་ས་གནས་རང་གི་མི་མང་ལ་ཕན་ཐོགས་འདུག་ཙམ་མ་གཏོགས་ཁོར་ཡུག་ལ་གནོད་པ་འདུག་ཙམ་ད་ལྟ་འཛམ་བུ་གླིང་གི་ད་ལྟ་དཔེ་སེམས་ཁུར་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་བོད་ནང་ནས་ད་ལྟ་ཁྱེད་རང་སྔོན་གསུངས་ཡོད་རེད། ད་དཔེ་ད་ལྟ་ཨེ་ཤ་ཡ་གི་ཡིན་ན་ད་ལྟ་རྒྱ་གར་རྒྱ་ནག་དང་དེ་ནས་ད་ལྟ་ལྷོ་ཤར་ཨེ་ཤ་ཡ་གི་ད་ཚོ་ཆུ་ཆེན་པོ་རྒྱུག་ཆུ་ཆེན་པོ་མང་ཆེ་བ་དེ་ད་བོད་ཀྱི་ས་ཆ་ནས་མར་བཞུར་ཡོད་རེད། རྒྱུག་ཡོད་རེད། དེ་དཔེ་རེད་ཀྱང་ད་དེ་ནང་ནས་བོད་ཀྱི་ས་ཆ་ནང་ནས་གཙོ་བོ་ད་ལྟ་མདོ་སྟོད་དང་མངའ་རིས་གཉིས་ཆགས་བསྡད་ཡོད་རེད། ད་ཁམས་པ་ཆུ་བོ་བཞི་ཡིན་དེ་ནི་ཐམས་ཅད་མངའ་རིས་ནས་མར་འབབ་ཡོད་རེད། ད་རྨ་ཆུ་རྫ་ཆུ་འབྲི་ཆུ་རྒྱལ་མོ་རྔུལ་ཆུ་ཡིན་ན་ད་ཐམས་ཅད་མདོ་སྟོད་ནས་མར་འབབ་ཡོད་རེད། ད་ས་ཆ་དེ་ཚོ་ཡིན་ན་ཆུ་དཔེ་ཡག་པོ་ཡོད་རེད། བོད་མི་མང་ལ་ཡིན་ན་གློག་དགོས་ཡ་ག་རེ་ཆུ་དགོས། འོན་ཀྱང་རྒྱ་མི་གི་ད་ལྟ་བེད་སྤྱོད་གཏོང་སྟངས་དེ་བོད་མི་མང་ལ་ཕན་ཐོགས་མེད་པ་དང་ཁོར་ཡུག་ལ་གནོད་པ་བྱེད་པ་དེ་དཔེ་ད་གཙོ་བོ་གལ་ཆེ་ཡ་དེ་རེད་འདུག་ད་ལྟ་དཔེ་ར་ཆ་བཞག་ན་རྒྱ་ནག་གི་བོད་ཀྱི་ཆུ་ཆེན་དེ་ཚོ་ཐོག་ལ་ཆུ་རགས་མང་པོ་བརྒྱབ། ཆུ་གློག་མང་པོ་འཛུགས་སྐྲུན་བྱས། དེ་ཚོ་ཆུ་མང་ཆེ་བ་དང་ད་ནུས་པ་དང་གློག་དེ་རྒྱ་ནག་ནང་ལ་བེད་སྤྱོད་བཏང་རུང་བོད་ཀྱི་ས་ཆ་མང་ཆེ་བ་ད་རུང་གློག་བེད་སྤྱོད་མེད། ད་རུང་རྫོང་རིམ་པ་གི་གྲོང་ཁྱེར་ལ་གློག་མེད་མང་པོ་ཡོད་རེད། དེ་འདྲ་ཚོ་ཆགས་པ་དང་དེ་མ་ཚད་པ་རྒྱ་ནག་གི་ད་རུང་ཁོ་རང་ལྷོ་ཆུ་རྒྱང་འདྲེན། དེ་ན་ལྷོ་གི་ཆུ་ཆེན་ད་དེ་ན་ཆུ་ད་ཚོ་བོད་ཀྱི་ཆུ་ད་ཚོ་ཁོངས་གཏོགས་ད་ཡོད་དེ། དེ་ནས་རྒྱ་ནག་གི་འདྲ་མི་འདྲ་བྱས་ཡོང་དུས་ཆུ་འགོ་ཐམས་ཅད་བོད་ས་ཆ་བོད་དེ་ད་རྒྱ་ནག་བཟུང་འདུག་དུས་ད་ཆུ་གི་སྨད་ཟེར་གི་རེད། ཆུ་སྨད་ཀྱི་ས་ཆ་ས་སྨད་ཀྱི་ས་ཆ་ད་དཔེར་བཞག་ན་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་ཡིན་ན་འདྲ། རྒྱ་གར་ཡིན་ན་འདྲ། པ་ཀི་སི་ཐན་ཡིན་ན་ད་པ་ཀི་སི་ཐན་དང་ལྷག་པར་དུ་བང་ག་ལ་དེ་བཞིན་ད་དེ་ཚོ་ཡིན་ན་དཔེ་གནོད་པ་ཆེན་པོ་ཅིག་བྱུང་ཡོད་རེད། ཆུ་དང་། ང་རང་ཚོ་གསུངས་པ་ནང་བཞིན་ད་ལྟ་གསར་འགྱུར་ནང་ལ་དེ་འདྲའི་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་འདུག་བྱས་ཙང་ད་རྒྱ་ནག་གིས་ད་དཔེར་ན་ཅིག་གིས་བོད་དབང་སྒྱུར་བྱས་པའི་རྗེས་ལ་ཡ་ད་ཆུ་ཁག་ཅིག་གིས་ད་རྒྱ་ནག་ཕྱོགས་ལ་བྱང་ཕྱོགས་ལ་ཡ་འགྲོ་གི་ཡོད་རེད། རྨ་ཆུ་དང་རྫ་ཆུ་སོགས་འདྲ་རེད་བ། དེ་མ་ཡིན་པའི་ཡང་ཅིག་གཙང་པོ་ལ་ཆ་བཞག་པ་ཡིན་ན་ཅིག་ད་བོད་བརྒྱུད་ནས་ཅིག་རྒྱ་གར་དང་བང་ལ་དེ་ཤི་ནང་རྒྱུག་གི་ཡོད་རེད། ད་ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་དེ་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཁག་མང་པོ་ཅིག་གིས་ད་ཅིག་གིས་ཨ་ནི་མི་འབོར་བརྒྱ་ཆ་ཧ་ལམ་80་ཙམ་ཅིག་ད་དཔེར་ན་ཅིག་སོ་ནམ་ཞིང་ལས་ལ་བརྟེན་བསྡད་ཀྱི་ཡོད་རེད། དེ་གས་ཀྱི་ཨ་ནི་ཅིག་གཙོ་བོ་དེ་ག་རེ་ཟེར་ན་རྩ་བའི་ཅིག་གི་ཆུ་ཚོད་དྲུག་པ་བདུན་པ་བརྒྱད་པ་ནང་ལ་ཡ་ཅིག་གི་ད་མོན་སུན་ཞེས་པ་ཆར་པ་ཞིག་འབབ་ཀྱི་ཡོད་རེད། ཡིན་ནའི་དེ་ལས་ལྷག་ཅིག་ད་རྒྱུག་ཆུ་དེ་གས་ད་ རྒྱུན་དུ་ནས་དགོས་ཀྱི་ཡོད་སོང་ཙང་དེ་གར་བརྟེན་དགོས་ཀྱི་ཡོད། ད་ཡིན་ནའི་ད་ལྟ་རྒྱ་ནག་གིས་ད་བོད་ཀྱི་ནང་ལ་ཡ་ད་ཆུ་རགས་མང་པོ་ཞིག་བརྒྱབ་པའི་རྐྱེན་གྱིས་ལ་ཡ་ད་ཆུ་དེ་ཁོ་མར་ཅིག་རྒྱ་གར་ནང་ལ་རྒྱུག་ཡ་ཡིན་བང་ལ་དེ་ཤི་ནང་རྒྱུག་ཡ་དེ་ཏོག་ཙམ་ཉུང་རུ་ཉུང་རུ་ཉུང་རུ་འགྲོ་བ་ཞིག་དང་མ་འོངས་པ་ལ་ཡ་ད་ཅིག་གིས་ད་དཔེར་ན་གནམ་གཤིས་འགྱུར་ལྡོག་གི་འཛམ་བུ་གླིང་ཚ་བ་ཞིག་ཆགས་པ་ཞིག་ལ། དེའི་རྐྱེན་པས་ད་བོད་ནས་གངས་ཞུ་རྒྱུ་རེད་པ། ཨོ་ཡ། ད་ཆུ་ཉུང་རུ་ཉུང་རུ་འགྲོ་དེ་འདྲའི་ཉེན་ཁ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་ད་ལྷོ་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་གིས་སྐྱོན་བརྗོད་བྱེད་མིན་ལ་མ་ལྟོས་པའི་རྒྱ་ནག་གཞུང་གིས་ཅིག་ཉན་འཇོག་རུ་ག་གེ་གནང་མི་འདུག་ད་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཉན་འཇོག་གནང་མི་འདུག་ཉན་འཇོག་མི་བྱེད་ཡ་ཁག་དེ་ན་ལ་ལོ་སྔོན་མ་དེ་ལ་ཕ་ག་གཙང་པོ་ལ་ཆུ་རགས་ཅིག་བརྒྱབ་ཚར་དུས། རྒྱ་གར་མ་དགའ་སྡུག་སྦྱོང་རེད། དེ་ཚོ་དེ་གསར་འགྱུར་ནང་མང་པོ་མཐོང་སོང་། དེ་ནང་བཞིན་མ་གཏོགས་ད་མ་གི་ཝེ་ནམ་ཡིན་ན་འདྲ། ཐའེ་ཡིན་ན་འདྲ། ཁམ་བོ་ཌི་ཡ་ལོ་དེ་ཚོ་ཡིན་ན་ཉི་མ་རེ་རེ་བཞིན་དུ་ད་ཁོ་ཚོ་གི་སྐྱོན་བརྗོད་དང་ཡིན་ན་ད་དེ་འདྲ་མ་བྱེད་དུ་ད་མང་པོ་བྱེད་དུ་རྒྱ་ནག་གཅིག་ཉན་ཡོད་མ་རེད། ད་དེ་བརྩི་ཡོང་དུས་ད་ལྟ་ཁྱེད་རང་སྔོན་ནས་གསུངས་ཡིན་ནང་བཞིན་རེད། སྤྱིར་བཏང་ད་ལྟ་འཛམ་བུ་གླིང་ཐོག་ད་ན་ད་ག་རེ་ཁོར་ཡུག་གི་གནམ་གཤིས་ཀྱི་འགྱུར་ལྡོག་དེ་ཐོག་ནས་ད་ལྟ་ཆུ་ཆེན་དེ་ཚོ་གི་རྒྱུག་ཆུ་དེ་ཚོ་གི་གཙོ་བོ་བརྟེན་ས་དེ་བོད་ཀྱི་ས་ཆ་གི་ད་གངས་རི་དེ་ཚོ་བརྟེན་ཡོད། དེ་གངས་རི་གི་གངས་ཆག་དེ་ཚོ་ཡིན་ན་ད་སྔོན་མ་གངས་ཀྱི་སི་ནོ་ལའིན་ཟེར་གངས་ཀྱི་ད་རིམ་པ་ཡོད་ས་དེ་ཚོ་ཡར་ཇེ་མཐོ་ཇེ་མཐོ་འགྲོ། གངས་ཇེ་ཉུང་སོང་། དེ་ཚོ་ལ་དཔེ་ནོར་བ་དེ་རྒྱ་ནག་གཞུང་གི་དེ་ཚོ་ལ་སྲུང་སྐྱོབ་གི་ལས་ཀ་ད་བར་དུ་ག་རེ་སྤེལ་མེད་པ་དང་མ་ཟད་དེ་ཚོ་ལ་གནོད་པ་ཡོད་ལས་ཀ་ཆེན་པོ་བྱེད་དེ་ད་མུ་མཐུད་དུ་དེ་འདྲ་བྱས་སོང་ན་ད་ཚན་རིག་པ་ཁ་ཤས་ཀྱིས་ཟེར་ན་ད་ལོ་80་90་སོང་ན་དེ་ནས་ཕལ་ཆེར་ཆུ་དེ་དཀོན་པོ་ཆགས་ས་རེད། བོད་ཀྱི་ས་ཆ་ནང་ནས་ཡིན་ན་ད་ལྟ་ཆུ་ཆེན་བརྒྱད་དེ་གཅིག་པོ་མ་རེད། དེ་བརྒྱད་ནང་ལ་འབབ་པའི་ཆུ་ཆུང་གྲངས་མེད་ཡོད་རེད། མང་པོ། དེ་ཚོ་ཐམས་ཅད་ཡིན་ན་ཆུ་ཆུང་ཁ་ཤས་ཀྱི་ད་ལྟ་ཆུ་འགོ་ད་ཆུ་འབབ་པའི་མེད་ཆགས་ཚར། སྐམ་པོ་ཆགས་ཚར་ཡ་མང་པོ་འདུག་ཁ་ན་རང་རེད། དེ་འདྲ་བྱས་པ་ཡིན་ན་ད་རྒྱ་ནག་གཞུང་གིས་བར་ན་ད་ཆུ་བོད་ཀྱི་ནང་གི་ཆུ་དེ་གའི་ཐོག་ལ་ཡར་སྔོན་ནས་ད་ལྟ་ནང་བཞིན་གྱི་མུ་མཐུད་བྱས་བས་ད་ཅིག་བེད་མེད་བཟོ་འདྲ་ཅིག་ཐོག་ནས་ད་བར་ན་ཅིག་གློག་འདོན་དགོས་འདོན་དགོས་རེད། དེ་ཡིན་ནའི་ད་གློག་དེ་བེད་སྤྱོད་མང་ཆེ་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། རྒྱ་ནག་ལ་ཕར་ཅིག་ཕར་འཛུགས་སྐྲུན་དང་དེ་འདྲའི་ཐོག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་འདྲ་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཅིག་ནང་རེད། ཨ་ནི་ཅིག་གནད་དོན་དབྱེ་ཞིབ་པ་ཚོས་ཀྱིས་ད་གལ་སྲིད་པའི་ད་ལྟའི་གི་ཆུ་རྒྱ་ནག་གཞུང་གི་ཆུའི་བོད་ཀྱི་ཆུའི་ཐོག་ལ་ཡ་ཅིག་ལག་ལེན་བསྟར་ཕྱོགས་སྲིད་ཇུས་འཛིན་ཕྱོགས་ཅིག་ཡོད་རེད་བ། ད་དེ་མུ་མཐུད་དེ་འདྲ་གནས་པ་ཡིན་ན་མ་འོངས་པ་ལ་ཡ་ད་ཅིག་གི་ད་འཛམ་བུ་གླིང་ནང་ད་སྔོན་མ་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་ཙམ་པ་ནི་དམག་ཆེན་མང་པོ་འདྲ་ཐུག་ཡོད་རེད་བ། རེད་རེད། ལྟ་བའི་ཐོག་ནས་དམག་ཐུག་ཡོད་རེད། ད་ཅིག་གི་གཅིག་གཅིག་གི་བར་ན་དབང་སྒྱུར་ཐོག་ནས་དམག་ཐུག་པ་འདྲ་བྱུང་ཡོད་རེད། མ་འོངས་པར་ཁ་ཤས་ཟེར་ན་ད་ཆུའི་དོན་དག་ལ་ཡ་ཨོ་ཡ། དམག་ཆེན་ཆེན་པོ་ཅིག་ད་ཐུག་ཡ་ཉེན་ཁ་ཡོད་རེད་ཟེར། ཨོ་ཡ། ཉེན་ཁ་ཡོད་རེད། མི་མང་པོ་བཤད་འདུག་དེ་དཔེ་བདེན་པ་རེད་འདུག་ད་ཆུའི་ཐོག་ལ་དམག་ཆེན་ཆེན་པོ་ཐུག་ཡ་ཉེན་ཁ་དེ་ཡོད་དེ་ན་དེ་ངས་བལྟས་ན་ཆུང་ཆུང་རེད་བསམ་འདུག་མུ་མཐུད་དུ་ད་ལྟ་དེ་འདྲ་བྱས་སོང་ན་བོད་ཀྱི་ས་ཆ་མེད་པ་ཆགས་དང་ཁོར་ཡུག་གཏོར་བརླག་མ་རྒྱ་ནག་ཁོ་རང་མེད་འཛམ་བུ་གླིང་གི་ཐོག་ལ། ས་ཆ་དེ་གི་ས་ཁོར་དེ་ཨེ་ཤི་ཡ་ཐོག་ལ་མེད་པ་ཆགས་ཏེ། དེ་གལ་ཏེ་ཁོར་ཡུག་ཡོངས་ལ་གནོད་པ་ཅིག་ཆགས་ན་རྒྱ་ནག་ཁོ་རང་དེ་བསྡད་མེད་ཆགས་འགྲོ་ར། དེ་ཡིན་དུས་ད་ལྟ་རྒྱ་ནག་ནང་ལ་ཚན་རིག་པ་ཁ་ཤས་ཀྱིས་བོད་ཀྱི་ཆུ་ཐོག་དེ་ཚོ་ལ་ག་རེ་ཟེར་དགོས་རེད། སྲིད་ཇུས་མ་འདྲ་འདྲ་བྱེད་དགོས་འདུག་ད་ལྟ་དེ་མུ་མཐུད་བྱས་ན་ད་ག་རེ་ཟེར་དགོས་རེད། རྒྱ་ནག་ཡོངས་ལ་གནོད་པ་འདུག་ཟེར་དེ་འདྲ་མང་པོ་ཟེར་ཏེ་ད་ལྟ་བར་དུ་རྒྱ་ནག་གཞུང་གིས་དེ་ཁ་ལ་ཉན་མི་འདུག་བྱས་ཙང་དེ་འདྲ་བྱས་ཙང་ད་རྒྱ་ནག་གཞུང་གིས་བར་ན་ད་བོད་ཀྱི་ཆུ་ད་ཁག་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱ་ནག་གི་བྱང་ཕྱོགས་ངོས་ཅིག་ལ་འགྲོ་གི་ཡོད་རེད། ཁག་ཅིག་ད་མ་གཙོ་བོ་བར་ན་ཅིག་གི་ད་བར་ན་གཙང་ཆུ་རུ་ཆ་བཞག་པ་ནི་ད་བོད་བརྒྱུད་ནས་ཅིག་གི་རྒྱ་གར་དང་བང་ལ་དེ་ཤི་ནང་རྒྱུག་གི་ཡོད་རེད། ད་ད་རེས་གོང་དུ་ང་ཚོ་རོབ་ཙམ་གསུངས་སོང་ང་། ད་ཅིག་གི་བོད་ནས་ཨ་ནི་རྒྱ་ནག་ཕྱོགས་ལ་རྒྱུག་མཁན་གྱི་ཆུ་བོ་འདི་གའི་མང་པོ་ཅིག་ཡང་རྒྱ་ནག་གཞུང་གིས་ད་ཁ་ཤས་ལ་ཆུ་རགས་རྒྱག་གི་ཡོད་རེད། གློག་འདོན་གི་ཡོད་རེད། དེ་ལས་མ་ཡིན་པ་ཡང་ཁག་ཅིག་བར་ན་ཅིག་གི་ད་རྒྱ་ནག་གི་བྱང་ཕྱོགས་ཁུལ་ལ་ཡང་ཅིག་གི་དངོས་གནས་ད་ཆུའི་གི་ད་མཐུན་རྐྱེན་དེ་ཞེ་དྲག་དཀོན་པོ་ཡིན་པ་སོང་ཆུའི་གི་རྒྱུག་ཆུ་ཁོ་རང་རྦད་དེ་ཁ་བསྒྱུར་བཏང་བྱས་པ་དེ་འདྲས་བྱས་ཀྱི་སྲིད་ཇུས་ཤིག་སྤེལ་གྱི་ཡོད་རེད་ཟེར་བྱས་ད་འདི་གནས་ཚུལ་ཐ་དད་ཞིག་རེད། ད་རྒྱ་ནག་གཞུང་གིས་བོད་ནང་གི་བཏོན་པའི་ཐོན་སྐྱེད་གཙོ་བོ་བ་ནི་ད་ཆུ་གཅིག་ཆགས་ཀྱི་ཡོད་རེད། ད་དེང་སང་ཆུ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་བྱས་ད་སུ་འདྲ་ཅིག་ཤིང་ནགས་ཡིན་ནའི་སོ་ནས་དགོས་ཀྱི་རེད། སྟོན་འབྲས་ཡིན་ནའི་སོ་ནས་དགོས། ཆུ་ལ་བརྟེན་དགོས་ཀྱི་ཡོད་རེད། མི་དེ་ཨ་ཅང་ཅང་སེམས་ཅན་ཨ་ཅང་ཅང་རེད་བ། ད་དེ་འདྲ་ཡིན་དུས་ག་ལ་ད་ཅིག་གི་རྒྱ་ནག་གཞུང་གིས་བོད་ཀྱི་ཐོན་སྐྱེད་ཐོན་ཁུངས་གཅིག་ད་གིན་ཁྱེད་རང་གི་ཆུ་ཚན་དང་མང་པོ་ཞེ་པོ་ཅིག་ད་ཡོད་རེད་ཟེར་གསུངས་སོང་བ། དེ་འདྲ་ནས་ད་མང་པོ་ཅིག་ད་དཔེར་ན་རྒྱ་ནག་གིས་བེད་སྤྱོད་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན་ད་ཆུ་འདི་ཡང་དཔེར་ན་ཚོང་ཟོག་ལ་བེད་སྤྱོད་བྱས་རེད་བ། ད་དཔེར་ན་ཉེ་ཆར་དཔེར་ན་གནས་ཚུལ་ཕྱི་ཟླ་6་པའི་གི་ཚེས་ཞག་དུ་བ་ལ་ཡང་གནས་ཚུལ་ཅིག་ག་རེ་བྱུང་ཟེར་ན་དཔེར་ན་རྒྱ་ནག་གི་ད་ཅིག་གི་ད་ལྟ་བོད་ཀྱི་ད་ཆུ་དེ་ཡང་དཔེ་ག་རེ་ད་དེང་སང་དཔེ་bottle water་ཟེར་གྱི་འདི་འདྲ་ན་གྱུར་ཅིག་ཆུ་དམ་ལ་བླུག་ཡ་གི་དེ་ད་དཔེར་ན་ཚོང་རྒྱག་ཡ་གི་ལ་རོ། ད་གློག་འདོན་པ་དེ་ཡིན་པ་ཆ་བཞག་བ། ད་ཆུ་དེ་ཡང་དཔེ་དངུལ་བསགས་ཡ་དང་ཁེ་ཕན་རག་ཡ་དང་ད་ཡང་དེ་འདྲའི་བེད་སྤྱོད་བྱས་བྱས་དཔེར་ན་ད་བོད་ནང་དེ་ཅིག་དེ་ཐོག་ལ་དགོངས་ཚུལ་ག་རེ་ཡོད། ད་དེ་ད་ལྟ་ཁྱེད་རང་གི་གསུང་ཡིན་ནང་བཞིན་ཕ་ག་ལྷ་ས་གི་ཉེ་ས་དབུས་ཀྱི་ཕྱོགས་ནས་རེད། དེ་ནས་ལྷག་པར་དུ་ཕ་ག་གངས་རི་གི་ད་ཐག་མི་རིང་ས་གངས་ཏི་སེ་གི་དེ་ཚོ་ཆུ་དེ་དཔེ་གངས་རི་གི་ཆུ་ཡིན། ད་ཚོ་མང་ཆེན་པོ་བཏགས་ནས་ད་བཙོང་འདུག་ད་དེ་ངས་བལྟས་ན་དེ་ད་འདུག་ད་ལྟ་ཆུ་བེད་སྤྱོད་བཏང་ཡས་ད་ད་ལྟ་དེ་བཙོང་ཡས་དེ་ནས་ཁོར་ཡུག་སྲུང་སྐྱོབ་མི་བྱེད། ད་ཚོ་གང་འདྲ་མི་འདྲ་བྱས་ཡོད། ད་ལྟ་ཆུ་བཙོང་ཡས་དེ་ཡིན་ན་ཁོ་ཆུ་དེ་མེད་པ་བཟོ་ཡས་དང་ དེ་ལ་གནོད་པ་ཆེན་པོ་ཅིག་ཆགས་འདུག་བསམ་འདུག་དེ་ནང་ནས་ཀྱི། ལགས་རེད། ད་དེ་འདྲའི་དུས་ག་ད་ད་ཆུ་དཔེར་ན་བེད་སྤྱོད་བྱེད་སྟངས་མང་པོ་ཅིག་ཡོད་རེད། དེའི་ནང་ནས་ད་ད་ལྟ་ཆུ་དཔེར་ན་ལྷ་ས་ཁུལ་གྱི་དཔེར་ན་ད་ཅིག་གི་བཟོ་གྲྭ་མང་པོ་བཙུགས་བྱས་གང་ལྟར་ཆུ་དེ་ཡང་ཚོང་ལ་ཕར་བསྒྱུར་ཡ་དེ་དེའི་ཐོག་ལ་ད་རྒྱ་ནག་གཞུང་གིས་ཅིག་ཁོ་རང་ཚོ་གི་དཔོན་རིགས་མང་པོ་ཅིག་གིས་དེའི་ནང་ལ་ཡ་ད་མ་རྩ་བཙུགས་ཡ་ལ་སོགས་དེ་རེད། ད་ཡང་ཕྱི་རྒྱལ་རྒྱལ་ཁབ་ཁག་ནས་དཔེར་ན་ཨིང་ལན་ནང་ལ་ཡ་རྟེན་གཞི་བྱས་པའི་དཔེར་ན་བེཌ་རོག་ཟེར་མཁན་དེ་དེ་འདྲས་ཀྱི་ད་ཚོགས་པ་དེ་གིས་ད་མ་རྩ་མང་པོ་བཙུགས་བྱས་དཔེར་ན་ཉེ་བའི་ཆར་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གིས་དཔེར་ན་ཁེ་རི་གི་ད་ཅིག་ཁྱིམ་ཚང་ཁོ་རང་ཚོ་གིས་ད་བོད་ནང་ལ་ཡ་མ་རྩ་བཙུགས་ཡོད་རེད་ཟེར་དེ་འདྲས་ཀྱི་གནས་ཚུལ་འདུག་དེ་ནས་དེ་ལ་ངོ་རྒོལ་བྱས་སོང་། དེ་ནས་གྲུབ་འབྲས་ག་ཐོན་ཡོད་ན་དེ་བསྡུས་བསྡུས་གསུངས་དང་། ད་དེ་ད་ལྟ་དེ་རེད་དོ། ད་ལྟ་དེ་ཚོང་ལས་དེ་གི་གཙོ་བོ་ཁེ་ཕན་ཟ་མཁན་དེ་ད་ལྟ་ཁྱེད་རང་གསུང་བའི་ནང་བཞིན་རེད། དེ་ན་བོད་མི་མང་དང་ཆུ་དེ་གི་ཕ་ག་ཚ་ག་ལྷག་པར་དུ་ཞིང་པ་དང་འབྲོག་པ་དེ་ཚོ་གི་རག་ཡོད་མ་རེད། རྒྱ་ནག་གཞུང་ནས་ད་ལྟ་ཚོང་ལས་གཉེར་མཁན་དང་རྒྱ་ནག་གཞུང་དེ་ནས་ཕྱི་རྒྱལ་ག་རེ་ལ་འབྲེལ་བ་ཡོད་ན་ག་རེ་ལ་ཕར་ཚོང་རྒྱག་ན་དེ་ཆགས་བསྡད་ཡོད་རེད། དེ་ཆགས་ཚར་དུས་སྤྱིར་བཏང་ད་ལྟ་འཛམ་བུ་གླིང་ཐོག་ནས་བོད་ཀྱི་ཐོག་ལ་རྒྱབ་སྐྱོར་བྱས་ན་འདྲ་ག་རེ་བཤད་ན་འདྲ་ཁོ་རང་ཚོ་གི་ཕན་ཐོགས་དེ་ལ་བརྟེན་ཏེ་དེ་ནས་མི་མང་པོ་ཅིག་དབང་ཆ་ཡོད་ཡ་ཆགས་འདུག་དེ་ཡང་ཁེ་ཕན་ཡོད་ཡ་ཆགས་ཚར་དུས་ནས་མང་པོ་ཕན་ད་ཞབས་ནས་ད་ལྟ་ཡར་དེ་ངོ་རྒོལ་བྱས་དང་བསམ་འཆར་རྒྱག་ཡ་དེ་ལ་ཕན་ཡོད་མ་རེད་ཟེར་ན་ཏོག་ཙམ་ཡོད་རེད། མ་རྒྱབ་ལས་ན་འདྲ་མ་རེད། འོན་ཀྱང་ད་ལྟ་བར་དུ་དེ་ཚོ་ལ་ཕན་ཆེན་པོ་ཅིག་ད་ལྟ་བར་དུ་ད་རུང་ཐོབ་མ་སོང་། བལྟས་ན་ངས་བལྟས་ན་འཛམ་བུ་གླིང་གི་ལྷག་པར་དུ་ད་ལྟ་ཚན་རིག་པ་ཡིན་ན་འདྲ་ཁོར་ཡུག་སྲུང་སྐྱོབ་ཡིན་ན་དེ་ཚོ་གི་ཕུགས་ཡུན་རིང་ལ་བསམ་བློ་བཏང་ནས་དཔེ་སྐད་ཆ་ཆེན་པོ་བཤད་ན་ད་མ་འོངས་ཕན་ཐོགས་ཅིག་ཏོག་ཙམ་ཡོད་ཀྱི་རེད་བསམ་གྱི་ཡོད། ལགས་ལགས་སོ། རིག་ལྡན་བཀྲ་ཤིས་ལགས། ད་དེ་རིང་ང་ཚོའི་གི་དུས་ཚོད་དེ་ད་རྫོགས་བྱས་ཏེ་མཚམས་འཇོག་བྱེད་དགོས་བྱུང་སོང་། ཡང་རིག་ལྡན་བཀྲ་ཤིས་ལགས་ཀྱི་ངོས་ནས་ཅིག་བོད་ཀྱི་ད་གནད་དོན་སྤྱི་རེད། ལྷག་པར་དུ་ད་ལྟ་སྐབས་སུ་བབ་པ་ལ་ཆུའི་ཐོན་སྐྱེད་ཀྱི་དེའི་སྐོར་ལ་ཡང་ད་ཅིག་རྒྱ་ནག་གི་སྲིད་བྱུས་ག་རེ་འཛིན་གྱི་ཡོད་པའི་སྐོར་ལ་ཡང་དེ་འདྲའི་བཀའ་མོལ་ལྷུག་པོ་ཞུ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།